ཐེག་པ་ཆེན་པོ་གི་ཆོས། འོ་ཉིད་ནང་གི་བུ་ཉིད་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཉན་པོ་གང་ག་ནི་ཉན་ཐང་མཁས་པོ་ད་སོ་དམིགས་བསལ་གྱི་མ་འདྲ་བ་ཨ་ནི་ཉན་པོ་ཁེ་ལེ། ཨ་ཏེན་སློབ་གྲྭ་ནང་ཀ་དགེ་རྒན་གྱི་ནི་ཤེས་ཡོན་ཧང་དང་ཡན་བི་ལ་གང་ག་ནི་བག་ཚ་བ་བོ་ཤེས་ཡོན་ག་དོན་དག་གི་ཨུ་ཕ་གི་ལ་རོ་ཀུན་སློང་མཁས་པོ་གཙོ་ཆེ་བ་ནི་ཧང་དང་ཡོན་ཏན་ཐུར་ཨུ་ཐུ་མེ་མོ་ཨ་ནི་མི་ནི། ནི་སློབ་དཔོན་བབ་ཀྱི་བུ། ཐེ་ནོང་ངམ་ཆེ་མང་ཆེ་བ། ནི་སློབ་དཔོན་བ་རང་སྟེང་ག་ཨུ་ཉུ་ཧང་དང་ཤེས་ཡོན་སྦྱང་རང་སྟེང་གི་ཡན་བི་ལེ་ག་མཁས་པ་རང་སྟེང་ག་ལས་གི་ལ་ཨ་ནི། ནི་ཧང་དང་སློབ་དཔོན་གྱི་ཕོག་ཏུ་ཟ་བ་ཨ་དེ་ཀེ་ནི་ཨུ་ཉུ་གི་ཨམ་རང་སྟེང་གི་ལས་གི་ལ་ཨ་ནི་ནི་སྐུལ་ནང་ཀ་ནི་ཡོན་ཏན་ཏེ་ཡན་བི་ཉི་ལ་ཨུ་ཉུ་དང་བསྟུན་མ་ག་ནི་ཧང་དང་ཕན་ཐོགས་ཐུར་ཨུ་ཕི་གི་ལ། ཨོམ་ཅང་དགེ་རྒན་བབ་ཀྱི་ཨོམ་ཨོ་ཐ་བག་ཚ་བབ་ཀ་དས་ཕན་ཐོགས་ཆེན་ནི་ཧང་བི་གོ་ཨ་ནི་བསམ་པ་བཟང་པོ་ཨ་ནི་ནི་ཤེས་ཡོན་དེ་ཡན་བི་ཉི་ལ་ནི་ཨུ་ཉུ་གི་བུ་ཨོམ་ཅང་གོ་མ་ག་ཨོམ་དེང་ག་ནི་ཨོ་ཧེ་འཇང་དེང་ག་དགེ་ལས་གི་ལ་ནི་མི་བ་བ་ལྷག་ཀན་ཨོམ་ཅང་དས་ཕན་ཐོགས་ཆེ་ལེ་གི་ལ་ཨུ་ཉུ་གི་བུ་ཧང་ཡ་ནི་ལ་བསམ་པ་བཟང་པོ་གི་ཀུན་ནས་བསླངས་ནི་ནི་ཧང་དང་ཤེས་ཡོན་བི་བ་ཨ་དེ་ཀེ། ཨོ་མ་ཤོ། ཨོ་མ་སློབ་གྲྭ་ནང་ཀ་སྐུལ་ནང་ཀ་ཤེས་ཡོན་སློབ་སྦྱོང་ཨོ་བ་པུས་ཀན་ཨོ་ཐ་མང་གི། ཨོ་མ་ཤོ་ནི་ནའི་བ་ཀ་བུ་ཀུན་སློང་མཁས་པ་ཧང་ལེ་ཁི་ལེ་ཨ་ནི་ལ། དང་པོ་རང་ད་ཁམས་གསུམ་འཁོར་བ་ཀ་ཨོ་མ་ཨ་ཏེན་ཁམས་གསུམ་འཁོར་བ་མཁས་པོ་ཀ་ནི་གནམ་མེད་ས་མེད་རང་སྙིང་པོ་ཐུར་མན་ཆ། ཨུ་ཉུ་ཨ་དེ་ཀེ་ནི་ཨུ་ཉུ་ཁམས་གསུམ་འཁོར་བ་གི་ཐར་པའི་གི་དོན་དག་ག་ཐར་པའི་གི་ལམ་ནི་ཆོས་ཀྱི་བུ་ཞུ་ལུ་ཁེ་ལེ་ལ་ཨ་ནི། ཨོམ་ངེས་འབྱུང་མཁས་པོ་ནི་ཁ་ཞེ་མེད་པ་སྙིང་ཁོང་རུས་པའི་གཏིང་གི་ངེས་འབྱུང་ཧན་མཁས་པོ་ནི་དུས་ལྟ་བུ་ན་བུ་ཤར་བའི་གི་བཀའ་ལུགས་ཀྱི་ལ་ཧང་ཡང་ཉི་ལ་སངས་རྒྱས་ཀྱི་ནི་ཧང་དང་ཤེར་ཕྱིན་གྱི་མདོ་བ་པ་ནང་གི་གསུང་མ་ཅ་ངེས་འབྱུང་སྐྱོ་ཤས་ཡེ་ཁན་བབ་འཕགས་པའི་གི་ནོར་གྱི་ལ་ཨ་ནི་ཨུ་ཉུ་མཁས་པོ་ཧང་དང་དེ་འོན་ཏེ་འཇམ་ཏོང་ཏོང་ཨུ་ཕུ་མན་ཆ་ཨ་ནི། སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་ཐུར་གྱི་ཞུ་བ་གི་བ་ལ་ཅང་གནམ་མེད་ས་མེད་ཤོ་ནང་མ་ཕི་བ་ཨ་ནི་ཧང་དང་ཨོ་ནི་ཧན་ཕན་ལ་ཧང་དང་མི་ཚེ་ག་གོ་ནི་ཤོ་ནང་མ་ཕི་བ་གནམ་མེད་ས་མེད་ཨན་ལ་ཧན་ཏེན་ཨ་ལེ་ཕ་ཨ་ནི་སངས་རྒྱས་ཀྱི་ཞུ་ལ་གང་ཀ་ཨོ་ནི་གནམ་མེད་ས་མེད་ཀྱི་ལེགས་པོ་གི་ལ་ཨ་ནི་སྐྱོ་ཤས་ཧན་མཁས་པོ་འཕགས་པའི་གི་ནོར། འཕགས་པའི་ནོར་ཨ་ནི་ལ་ཨོམ། ཨ་ཏེན་འཇིག་རྟེན་པ་ག་ནོར་ལོངས་སྤྱོད་ཤོ་རྡོ་རྗེ་ཕ་ལམ་ཡེ་ཁན་ཏེ་དང་གསེར་དངུལ་ཡེ་ཁན་ཏེ་དང་ཨོ་ཧིན་ད་བུ་བུ་བི་ལ་མེ། འཇིག་རྟེན་པའི་གི་ནོར། ནི་འཕགས་པའི་གི་ནོར་ཡེ་ཁན་སངས་རྒྱས་དང་བྱང་ཆུབ་སེམས་དཔའ་བུ་གི་ནོར་ཤོ། ནི་དད་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ངེས་འབྱུང་སྐྱོ་ཤས་ཡེ་ཁན་བབ་འཕགས་པའི་གི་ནོར་གི་བ་ལ། གསེར་དང་དངུལ་དང་ནི་རྡོ་རྗེ་ཕ་ལམ་ལ་སོགས་པ་འབུམ་ཕྲག་མང་པོ་བ་ད་ངེས་འབྱུང་སྐྱོ་ཤས་ཡེ་ཁན་བབ་ད་སུ་ད་སུ་ཨུ་ཉི་ལ་ཨུ་ཉུ་བདེན་པར་ཨ་ནི་ལ་ཕན་ཐོགས་ཨུ་ཉུ་ཆེ་ལེ་གི་ལ། ཨུ་ཉུ་ཨ་དེ་ཀེ་ནི་ཨོམ་ངེས་འབྱུང་སྐྱོ་ཤས་ལྟ་བུ་ན་བུ་ཨུ་ཕེ་ད་ཀ་ལུ་གི་ལ་ཧང་ཡ་ཉི་ལ་ཨོ་མ་ཇེ་པ་པིས་ཀན་ཨའི་བ་ཀ་བག་ཆགས་མ་འཇམ་མེ། ནི་ད་གི་ཉི་བུ་ནི་ཐུར་ཐུར་གི་ངེས་འབྱུང་སྐྱོ་ཤས་ཨོ་ཧེ་ཨ་ནི་ཧང་དང་རང་བཞིན་གི་ངེས་འབྱུང་དང་སྐྱོ་ཤས་པ་ཨུ་ཕེ་གི་ཀ་ལུ་གི་ལ། ཨུ་ཉུ་ཨ་དེ་ཀེ་ནི་བློ་བཅོས་ཨ་ནི་ལ་བཅོས་ནི། ཧང་ཡིན་པའི་གོ་སེམས་ནང་ཀ་ངེས་འབྱུང་ནང་སྐྱོ་ཤས་ཨོ་ཉི་བབ་ཨུ་ཕེ་བི་ཉི་བཅོས་ནི་ཨོ་ཡིན་ད་བ་ཨ་ལེ་ཁེ་ལེ་ཨོ་མ་ཧང་ཡ་ཉི་ལ་ཨ་ཡི་ལམ་ཧ་ཨོ་མ་ཆོས་གི་ལམ་ག་དང་པོ་དེ་ཁན་སོང་བབ་ཤོ། ད་སུ་བཅོས་ཏེ་ཁེ་ལེ་མ་གཏོགས་རང་བཞིན་གྱི་ཨོ་ཐ་ངེས་འབྱུང་སྐྱོ་ཤས་བྱང་ཆུབ་སེམས་མེ་ཧན་བབ་ཀ་ལུ་གི་ལ་ཨོ་ཉི་བབ་དང་པོ་ཡིན་གཅིག་མིན་གཅིག་ནི། བཅོས་ཏེ་ཁེ་ལེ། ནི་དཔེར་ན་བླ་མ་ག་དད་པ་ཡེ་ཁན་བུ་ཨོ་ཧེ་རང་གི་ལ། དང་པོ་བླ་མ་སངས་རྒྱས་ཉིད་དུ་བསྒོམ། ཧང་དང་། བར་དུ་བླ་མ་སངས་རྒྱས་དངོས་སུ་མཐོང་། ཐ་མ་རང་སེམས་སངས་རྒྱས་སུ་རྟོགས་པ་དཔལ་ལྡན་རྡོ་རྗེ་ཐེག་པའི་ཁྱད་ཆོས་ཡིན་ཨ་ནི། དང་པོ་བླ་མ་སངས་རྒྱས་མཐོང་མེད་མར་པ་ཨའི་བ་ཀི། བླ་མ་མཁས་པ་སངས་རྒྱས་ཀྱི་ལ་ཨ་ནི། འོ་ནི་ཨ་དེ་གའི་སངས་རྒྱས་ཀྱི་ལ་ན་ཨ་ནི་ཅོ་ནི། ནི་བཟོ་ལྟ་ཅོ་ནི། སྐུ་མདོག་ཕྱག་མཚན་བ་པོ། རང་སྟེང་གི་བླ་མ་མཁས་པ་ཧང་གི་བ་ཆོས་ཉིད་པོ་ཨུ་ཉུ་བ་མང་གི་བ། ད་སོ་ཧང་བ་པོ། ཚེ་འཕང་། བར་བ་ག་གུ་རུ་རིན་པོ་ཆེ་གི་ལ་ཨ་ནི་མི་ནི་བར་བ་ག་རྗེ་བཙུན་སྒྲོལ་མ་གི་ལ་ཨ་ནི་མི་ལས་འོ་འདི་ཅོ་ཏེ་ག་ཅ་མི་འོ་ཉུ་པུས་ཀན་ནི་ཅོ་ནི་ནི་ཧང་དོ་ཐ་ཨ་ལེ་ཁེ་ལེ། ནི་ད་ཨ་ནི་ཅོ་ཆེ་ནི་ལ་ནི་ངམ་ཐུར་ག་གཤེགས་པ་གང་ག་ནི་རང་སྟེང་གི་བླ་མ་མཁས་པ་སངས་རྒྱས་དངོས་སུ་རང་སྟེང་གི་མཐོང་ནི་ཕ་ལེ་གི་ལ་མཐོང་ནི་ལ་འོ་ཧེ་རང་སྟེང་ཅོ་ཏེ་མ་མཁས་པ་ནི་ནི་འོ་ཉུ་པུ་ད་སུ་ཧང་དང་ལོང་ནི་ལོང་ནི་སྦྱང་ཆོག་ནི་ལ་ནི་ངམ་ཐུར་ཡེག་པ་ནི་རང་སྟེང་གི་སེམས་མཁས་པ་སངས་རྒྱས་ཀྱི་ལ་ཨ་ནི་མི་ལི་སེ་བ་འོན་ཏེ་བུ་དུ་རི་ལིག་ལ་འོ་ཉུ་རིན་ཆེན་དེ་གའི་ནི་དཔལ་ལྡན་རྡོ་རྗེ་ཐེག་པ་གསང་སྔགས་རྡོ་རྗེ་ཐེག་པ་གི་ལམ་མཁས་པ་ཚང་ཆུ་མ་གི་ལ། འོ་ཐ་པུས་ཀན་འོ་མ་ཐ་ད་ཆོས་ཞུ་ལུ་གང་ག་དང་པོ་ནི་ངེས་འབྱུང་ད་སུ་ད་སུ་ཅོ་ནི་འོན་ཏེ་བུ་ཨ་ཡེ་ཨ་ནི་ད་དང་པོ་ཨའི་བབ་ཧང་ཡ་ནི་ལ། སྐུལ་ནང་ག་དེ་ནི་ནི་ཤེས་ཡོན་སྦྱང་མ་ག་སྦྱང་མེད་ག་མནོ་བསམ་ཀུན་སློང་ཨ་ཧིན་ད་བུ་ཨ་ནི་ཐ་ཆོས་ཞུ་ལ་གང་ག་བུ་ཡ་ཨོམ་ད་སེ་ལེ་ཁེ་ལེ་ལ་ཨ་ནི་མི་ནི་ཆོས་ཞུ་ཁན་ཐུར་བུ་ཨུ་ཕེ་ད་སོ་ཧན་བེ་གོམ་ཨིན་ཕོར་མེ་ཤན་ཧན་བེ་གོམ་ཆོས་ཧན་གེ་ཧང་གེ་མི་གེ་ཐུར་སེ་ལེ་ཁེ་ལེ་ལ་ཨ་ནི་ཧན་བུ་ཤེས་ཡོན་གི་ཚུལ་དུ་ཨ་ནི་ཉན་པེ་ག་ལམ་ནི་ཨུ་ཕན་ཆོ་ནི་ལ་ཨུབ་ཏུར་ཐུར་གི་ཤུ་ཕན་ཐོགས་པེ་གི་ལ། ད་ཆོས་ཧན་མཁས་པོ་ནི་སྦྱང་ག་ཕན་མེད་གི་ལ། ནི་འུ་ཉུ་མཁས་པོ་གི་ནི་སྦྱང་མཁས་པོ་ཧང་དང་ཕན་མེད་གི་ལ་ཨ་ནི་མི་ལི་སེ་ནི་ནི་ཆོས་ཉན་ནི་ལ་འོམ་ཆང་འུ་ཉུ་གི་ལོག་དང་ནི་མ་འདྲ་བ་ཕན་ཐོགས་དམིགས་བསལ་གི་ནི་གོ་མ་དང་མ་འདྲ་བ་ལོག་ཡི་ཆེ་ལེ་གི་ལ་འུ་ཉུ། ནི། ཀུན་སློང་ཨ་ཐང་ཐུར་ཨོ་ཐ་གི་ལ། ནི་ཀུན་སློང་ཨོ་ཐང་ཐུར་ཨོ་ཉུ་གི་ཐུང་ཀ་ནི་ཧང་ཅེ་ཨ་ནི་ལ། ནི་ཧང་དང་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ཨ་ནི། ཐ་ནའི་པ་ཆོས་ཞུ་ཧན་མཁས་པོ་བོ། བྱང་སྟེང་གི་དོན་དུ་ཐུར་རུ་ཤོ་མང་གི་བ། རང་སྟེང་གི་དོན་དུ་ཐུར་རུ་ཤོ་མང་གི་བ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་དོན་དག་ག་ནི་ཇི་ཆོས་ཞུན་ཆ་ན། དབང་ཞུན་ཆ་ན། ད་རབ་འབྱམས་ཀྱི་ཨོ་ཕི་ཁེ་བ་ཁེ་པོ་བྱང་སྟེང་ཐུར་གི་དོན་དག་མང་གི་བ། ཨ་ཕ་དང་ཨ་མ་དང་། ནི་ཨ་ཕ་དང་ཨ་མ་ཐུར་ཤོ་མང་གི་བ་ཏོ་ཚང་དང་། ནི་རང་སྟེང་གི་གདུང་ནང་གི་དང་། རང་སྟེང་གི་ཆ་རོགས་པ་དང་། ནི་རང་སྟེང་གི་དགྲ་བྱང་ཕེ་བབ་དང་། ནི་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་དོན་དག་གི་འོ་ཧིན་དུ་བུ་གི་ལ་ན་ཨ་ནི་ཨུ་ཉུ་བུ་དང་པོ་ལས་དང་པོ་པ་བབ་ཀྱི་ཅོ་ནི་ཅོ་ནི་སུབ་ཏ་ཅོ་ནི་སྒོམ་ནི་ནི་ཆོས་ཞུ་ནི་ལ་ནི་ཨོམ་ལྡན་ག་ཨོ་ཐ་བ་ཏ་ལྷག་ཀན་ཨོམ་ཆང་ཆོས་ཀྱི་ཆོས་ཀྱི་བུ་ན་ག་བདེ་ཐང་རང་སོ་སོ་ཨ་ནི་བདེ་ལེགས་ལ་ཨུ་ཉུ་གི། ཧང་ཡང་ཉི་ཟླ་བསམ་པ་རྒྱ་ཆེ་འདུག་གི་ལ་མི་རང་དོན་ཐུར་ག་མང་གི་བ། སེམས་ཅན་ཐམས་ཅད་ཀྱི་དོན་དག་གི་བསམ་བློ་འཕེལ་བ་ཨ་དེ་གའི་བསམ་པ་རྒྱ་ཆེ་འདུག་གི་ལ་འོ་ཉོ། ནི་བསམ་པ་རྒྱ་ཆེ་འདུག་ཨ་དེ་གའི། ནི་ཅང་ཐ་ཧང་དང་ཞི་བ་ལྷ་གི་གསུང་མ་པུས་ཀུན་འོ་མ་ཇི་ནའི་པ་ག་ཆོས་བཤད་པ་གང་ག་ནའི་པ་གི་སེ་ཀེན་30་རེ་མི་ནཊ་ཐུ་རེ་བང་ནི་བློ་རྩེ་ཏེ་ཏེ་རེ་དུ། ནི་མང་ཆེ་བ་ཡེངས་འཇོང་ཅ་མེ་ཨུ་ཉུ་ཁེ་པོ་ཁ་མ་ཅིག་གི་ལ་ཚེ་རབས་མང་པོ་ཐུར་ག་ཡེངས་ཆོ་བ་གི་ཅན་གི་ཨུ་ཉུ་གི་བག་ཆགས་གི་དབང་གི་ཡེངས་ཡེངས་དེ་ལེ་མེ་གི་ཉི་བུ་ནི་ཇི་ཐི་ནོང་ཆོས་ཞུ་ཁན་ཁེ་པོ་བྱང་སྟེང་ཐུར་ཤོ་མང་གི་བ་མ་འཇུ་ནམ་གི་ཐ་དང་མཉམ་པའི་སེམས་ཅན་ཐམས་ཅད་གི་དོན་དག་གི་ཞུན་ཆ་ན་ཨ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་ཅན་གྱི་ཞུན་ཐ་ཉི་ལ། ཐ་ཡེངས་འཇོང་ཉི་བུ་ནའི་པ་མི་ནང་ཐུར་དེན་དང་དེན་ཉི་བུ་ནི་ཨོ་བ། ཡ་ཙ་ཙ་ད་གང་ཧང་དང་ཡེངས་ནི་ཅང་ནི་ཆ་སྟེ་ཨ་ནི་ཨ་ཡེ་བ་ཟར་ཏེ་ག་དེ་ནི་ཨོ་ཧིན་ད་བ་ཨན་ཐན་དེ་ནི་བུ་ནི་བསོད་ནམས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ནི་རོ། སྤྱོད་འཇུག་ནང་གི་གསུང་མ་ཅག་ཨོ་ཉུ་གི་ཨོ་ཧིན་ད་བུ་གི་སེམས་ཀྱི་སེམས་བསྐྱེད་ཆོས་ཉིད་ལ་ཨོ་ཐ་སོང་ཁེ་བུ་ཡིབ་ནི་ཆོས་ཉིད་བུ་ ནི་ཡིད་པ་གང་ག་བོ་བསོད་ནམས་ཀྱི་བསམ་གྱིས་མི་ཁྱབ་པ་བསགས་པའི་གི་ལ་ཨ་ནི་འོན་ཏེ་བོ་སུ་མ་ཁྲ་འོ་ཉུ་ཁེ་པོ་ཨ་དེ་ཀེ་ནི་ནའི་བ་བསམ་བློ་ཕི་ཐང་ཁེ་པོ་ཧེ་ཨ་ནི་ཕི། ནི་ཨོ་ཐོ་བབ་ཐམས་ཅད་ཐི་ནོང་མ་གཏོགས་ཡེག་པའི་གི་དུས་ཚོད་པོ་མ་འོ་ལ། ཨ་ནི་ལ་ཊའིམ་མ་ཐེ་གི་ཐི་ནོང་ཨོམ་རོགས་ཆོས་ག་ཨོ་ཧིན་ད་བིན་ཅི་མིན་ཅི་ཡེག་པའི་ཁེན་ཅ། ཐི་ནོང་ཐ་ཨ་ནི་བེ་ཀ་ཨོམ་འགོ་ཚུགས་པ་ཨ་དེ་ཀེ་ནི་ཐུར་ཡེག་ཐང་ཅ། ཨོམ་ཨོ་ཉུ་ཐུང་ཀ་ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ཀུན་སློང་ང་ཧང་གི་ཀུན་སློང་དང་ཀུན་སྤྱོད་ཁེ་པོ་ཚ་སྤེ་གི་ལ། འོ་ཉུ་ཁེ་པོ་ཤོ་ཨོམ་དེན་ག་ཨོ་ཐུ་ཁམས་གསུམ་འཁོར་བ་ག་ངེས་འབྱུང་སེམས་ཅན་ཐམས་ཅད་ག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཨོ་ཉུ་ག་ཐུང་ཀ་ནི་ཧང་ལེ་ཁེ་ལེ་ཨ་ནི་ལ་ནི་གསང་བ་སྔགས་ཀྱི་ཀུན་སློང་ཨ་ནི། གསང་བ་སྔགས་ཀྱི་ཀུན་སློང་ཡེ་ཧན་ཁེ་པོ་ནི་ཆོས་གནང་མཁན་བུ་སོང་ངོ་། ཨོ་ཧིན་དེ་པོ་ཨ་ཏེན་ག་སོང་ངོ་ཅ་མེ་ཨོམ་ཏོ་ཟ་ཧ་ཇ་ཏེ་ཅ་མི་མི་ནང་དེ་བུ་དེ་ལས་ཆོ་བ་ནི་ཨོ་ཧིན་དེ་ནི་སོང་ངོ་ཅ་མེ་ཨོམ་སོང་ངོ་། དུས་རྒྱུན་སྤྱི་བཏང་གི་སོང་ངོ་ཨོ་ཧིན་དེ་བུ་མང་གི་ཨ་ནི། གནང་མཁན་བླ་མ་བོ་ནི་བླ་མ་ཁེ་པོ་ཡང་ནི་ལ་རྡོ་རྗེ་འཆང་ཡང་ནི་ལ་ཀུན་ཏུ་བཟང་པོ་ཡང་ནི་ལ་གུ་རུ་རིན་པོ་ཆེ་ཨོ་ཧིན་དེ་བུ་དུར་གི་ལ་ཨ་ནི། ཨོམ་ཐ་པདྨ་གླིང་པ་གི་ཆོས་ཞུ་བ་ཨ་དེ་ཀེ་ཀུན་ཏུ་བཟང་པོ་གི་ལ་ཨ་ནི་མི་ཉི་ལ་ནི་དམིགས་བསལ་གི་རྟེན་འབྲེལ་ཕྱི་ལུས་ཆོ་དུ་ཨོ་ཉ་གི་ད་གི་ཆོས་གི་ཀུན་ཏུ་བཟང་པོ་གི་ལ་ན་ཨ་ནི་ཅོ་ནི་ཨོ་ཉུ་བོ་ན་ཏན་བབ་མི་ཉི། ཆོས་ཞུ་མཁན་ན་ཏན་བབ་བོ་ནི་ཧང་དང་སོ་སོའི་སྐྱེ་བོ་ཐ་མལ་པ་ནི་འདོད་ཆགས་ཆོ་མཁན་ང་རྒྱལ་ཆོ་མཁན་ཕྲག་དོག་ཆོ་མཁན་ཨ་ཡིན་དེ་བོ་ནི་གིན་ཐན་དེ་ཉིད་བོ་ན་ཏན་བབ་ཀ་རང་བཞིན་ཁེ་པོ་ནི་ཨོ་ཧིན་དེ་བོ་སོ་སོའི་སྐྱེ་བོ་ཨོ་ཧིན་དེ་བོ་མང་གི་བ་རིག་པ་འཛིན་པ་དང་འཛིན་མ་ཧེ་རུ་ཀ་དཔའ་བོ་དང་དཔའ་མོ། ནི་ཆོས་གྲོགས་ཐམས་ཅད་པོ་ལྷ་དང་ལྷ་མོ་ཨོ་ཧིན་དེ་བོ་གི་ལ་ཨ་ནི་མི་ཉི། ཆོས་ཞུ་ས་ས་ཆ་བོ་ནི་ཐ་རམ་སྦྱར་དང་ཨོ་ཧིན་དེ་བོ་ཨ་ཏེན་སོང་ངོ་གི་དམིགས་པའི་ག་ཐུར་ཅ་མི་རམ་སྦྱར་གི་ལ་ཤར་ཕྱོགས་ལུང་པ་གི་ལ་བཀྲ་ཤིས་སྒང་ར་བ་ཅ་ཨ་ནི་ཨོ་ཧིན་དེ་བོ་མང་གི་བ་ནི་ན་ཏན་བབ་མི་ལི་སེ་ཁན་བབ་གི་ནི་དུར་ཁྲོད་ཆེན་པོ་བརྒྱད་ཨེ་ཁན་དེ་དང་ཡང་ནི་ལ་ནི། ང་ཡི་བེ་གོ་དག་པའི་གི་ཞིང་ཧོང་མི་ལེ་སེ་ཧན། ནི་ཨོ་ཧིན་མི་ལེ་མ་སེན་ཐན་དེ་ཉིད་པོ་ཨོ་ཉུ་པོ་ཐམས་ཅད་མ་དག་པའི་སྣང་བ་མང་གི་བ་ཨོ་ཧིན་དེ་བུ་ཐུར། ཨོ་ཧིན་དེ་བུ་ཨ་ནི་ནི་ན་བ་ཆོས་ཞུ་ཉི་ལ། བསམ་པ་ཧན་ད་ཐབས་རྒྱ་ཆེ་བ་ཨ་དེ་ཀེ་ཨོ་ཧིན་ཨ་ནི་ཞུ་ཉི་ལ། ཆས་ནའི་བ་ག་ན་གོ་ར་ནང་ག་ནུབ་པ་གང་ག་ནུབ་ཐང་རང་སོ་སོ་ཨ་ནི་ནུབ་སྦྱོང་བའི་གི་ལ་ཨོ་ཉུ་རོ་ཆོས་ཀྱི་བྱིན་རླབས་ཀྱི་ལ་ཨོ་ཉུ་ཁེ་པོ་ནི་མ་པ་ཨོ་ཉུ་ད་ནི་ཧང་དང་མ་སེ་བ་ཧ་རང་མ་ཅ་ཨོ་ཉུ་ཨ་ཏན་བབ་ནི་ཨོ་ཧེ་རང་གི་ལ་མེ་ཨ་ཏན་བབ་ཀྱི་ཨ་ཏན་བབ་ཀྱི་བརྩི་བཀུར་ཧང་རང་མ་བ་སོང་ངོ་ཐུར་གི་ཆས་ཐུར་རེག་ཉི་ལ་ཨ་བབ་ཀྱི་ན་ག་རང་དེ་ལུ་མ་ཅ་མེ། ད་སུ་བརྩི་བཀུར་ད་སུ་ཆོ་བ་སོང་ཐུར་གི་ཚིག་ཨོ་ཉུ་རང་ཡེག་ཉི་ལ་ནི་ཉན་ཆ་མེ་ཨ་བོ་གི། ཨོ་ཉུ་ཨ་དེ་ཀེ་རང་རང་སོ་སོ་གི་བསམ་བློ་ཕི་དང་གི་ཁྱད་པར་ཤིན་ཆིད་པོ་ཆ་ཨོ་ཉུ་ཨ་དེ་ཀེ་ནི་བར་བར་ཀ་ནའི་བབ་ཨོ་ད་ཧང་དང་བསམ་པ་བསམ་བློ་ཕི་དང་དང་ནི་མི་ཐང་ནི་ཧང་ཡེ་བེ་ཀོ་སྤྱོད་པ་ཨོ་ཉུ་བབ། ཀུན་སློང་དང་ཀུན་སྤྱོད་བབ་ད་སུ་ད་སུ་མི་ལེ་རེ་ཉི་ལ་ནི་ཧང་ཡེ་བེ་ཀོ་ཆོས་ཞུ་སྟངས་ཁེ་པོ་དང་ཆོས་ཀྱི་ཕན་ཐོགས་ཨ་ཐང་པོ་མ་འདྲ་བ་ཨུ་ཐུ་ཨ་ནི་ཨོ་ཉུ་ཐི་ནོང་ཨོམ་ཐ་ཡེག་ཅ་ནི་ད་གཙོ་བོ་ཐ་ཧང་དང་གཞི་ཐ་ས་ཤོ་བླ་མ་ནོར་བུ་རྒྱ་མཚོ་གི་སྔོན་འགྲོ་གི་ཐུང་གི་ཡིག་ཆ་གི་གཉིས་པོ་སྔོན་འགྲོ་བབ་ཐམས་ཅད་པུ་སུན་པུ་སུན་ཅ། ད་སུ་ད་སུ་ཁྱད་པར་ད་སུ་ད་སུ་ཆོ་དུ་ཨུ་ཉུ་ཨ་དེ་ཀེ། བླ་མ་ནོར་བུ་རྒྱ་མཚོ་གི་སྔོན་འགྲོ་ཆོ་མྱོང་པ་ནི་གཞན་མ་སྔོན་འགྲོ་བབ་ཕི་ལི་མ་སེ་ལ་ནི་ཨོ་ཧིན་དེ་བོ་མིན་མ་ཆོ་ཡི། ང་ཡང་ཉི་ལ་དུས་ཚོད་མང་པོ་མ་འཇལ་ན་ཨོམ་ཨའི་བབ། ནའི་བབ་ཨ་སུ་ནང་ག་ཆོ་ག་ལོ་30་བང་དེ་ཁན་སོང་བབ། ཤ་མ་མི་ཚེ་ཕེ་ཀ་དེན་ཆུ་མ་གི་ལ་ན་ཨོམ་ཨ་དེ་གདོང་ད་ལ་གདོང་ད། མ་བབ་ཡ་ལ་གར་སེ་གུ་རེ། གདོང་ད་གདོང་ད་ཀན་དེ་ལེ། ཨང་། མོ་གདོང་ད་གདོང་ད་དེ་ལེ་ཐུར་ཆོ་མ་ཏོ། ནི་ཧང་དང་མི་ཚེ་ཐུང་མོ་གི་ལ་མེ་ཨུ་ཉུ་ཨ་དེ་ཀེ། དཔལ་སྤྲུལ་རིན་པོ་ཆེ་གསུང་མ་པུས་ཀན་བ་གི་རྩི་ཟ་བ་པུས་ཀན་ཆོས་ཨ་ལེ་ཁེ་ལེ་ཨ་ནི། བ་བབ་ཀྱི་རྩི་ཟ་ལ་གང་ག་ རྩི། ཐུ་རེ་ཕང་མ་གཏོགས་མིག་གིས་མ་མཐོང་། ཐུ་རེ་ཕང་མ་ལ་འོ་ཧིན་ད་བུ་རྩི་ཐུ་རེ་ཕང་ཉིག་ཙིང་ཕང་ལིག་པ་ཆོ་བ་འུ་ཉུ་བུ་ཟ་ཉི། ནི་རྩི་མང་པོ་ཆོ་སོ་ད་ཟ་ད་ཟ། མ་ད་ཨ་ནི་ཙ་ཙ་རྩི་ཐུར་ཕང་མ་ད་མ་བ་ལ་ཨོ་མེ་ཨ་ཡོ་ལེ་ཟ་ལེ་ཨ་ནི་ཨོ་ཧིན་བ་བ་གི་ཆ་ཞི་འགྲིག་པོ་མ་འཇམ་མེ། འུ་ཉུ་བུ་སྐན་ནི་ནའི་བ། ཆོས་ཞར་དང་ཞོར་དུ་ནི་སྒྲུབ་པའི་ཁེ་ལེ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཨོ་ཐོ་ཧན་དང་ཆོས་མཁས་པ་ཆོས་གཤམ་ནང་ག་ཨ་ལེ་ཨ་ནི་མི་ལེ་ག་དང་ཡང་ནི་ལ་ཨོ་མོ་མཚམས་བསྙེན་སྒྲུབ་ནང་ག་དེ་ལེ་ཨ་ནི་ཨོ་ཧིན་ད་བུ་ནོང་ཆོས་ཉིད་ལ་ཨོ་ཐུ་ཊའིམ་གི་བུ་ཨུ་ཕུ་རང་མ་འཇལ། ནི་ཨུ་ཉུ་དུས་ཚོད་མཁས་པོ་མ་པ་རང་རང་སོ་སོའི་ཆ་ཇི་དྲི་ནི་ཨུ་ཕུ་རོལ་པ་ཐུར་ཨ་ནི་ད་ལེགས་པོ་གི་ལ་ཨུ་ཉུ་བར་བ་ཀ་ནི་ཨུ་ཉུ་ཆོས་པ་ཐུར་གུ་ལེགས་པོ་མ་འཇལ་ན་ན་ཡི་ཐ་མི་ནག་པ་བ་བུ། མི་ཆ་ཕོ་མོ་བཟའ་བཟའ་མིན་བ་བུ། ནི་བར་བ་ཀ་མཚམས་བསྙེན་སྒྲུབ་སྟེ་ཆོས་ཉིད་ལ། ནི་མཚམས་བསྙེན་སྒྲུབ་ཡེ་ཁན་སྐྱེ་པོ། ཐ་ནང་ག་མང་ཆེ་བ་ཐུར་གི་ཨོ་བ་ལ་ཉི་ཅ་ཉི་ཆོ་བ་པུར་སེན་དུ་བུ་གསུངས་ལ་ཨོ་ཧིན་ད་བུ་མིན་ལ་མེ་ཨོ་ཧིན་མང་གི། ན་ཡི་གཞུང་གཡོག་པ་ནང་ག་ཆོ་ཁན་བ་གི་དཔེར་ན་གཟའ། ད་ཕ་རའི་ཌེ་ལ་ག་རེ་རེ་གོ་འབྲུག་པའི་གི། གཟའ་སྤེན་པ་རེད། རེད། དངོས་གནས་རེད། ད། གཟའ་སྤེན་པ་ག་བི་ནང་ག་འགོ་བཙུགས་ནི། ནི་གཟའ་ཉི་མ་ཡོངས་རྫོགས་ག་མཚམས་བཅད་ནི་ཆོ་ནི། ནི་གཟའ་ཟླ་བ་ག་འབད་པའི་ག་ཧང་དང་སན་ཌེ་ག་འབད་པའི་ག་མཚམས་སྒྲོལ་ནི་ཨོ་ཧིན་ད་བུ་ངམ་བསམ་ཕང་མཚམས་ཆོ་ལེ་ག་ཧན་བུ་ག་ལས་རིམ་སྒྲིག་ནི་བུ་རྒྱུད་སྡེ་དང་མ་མཐུན་པ་ཧ་རང་མ་ཆ་ན་ཨོ་ཉོ། ནི་ཨའི་བབ་བར་བ་ཀ་ཨའི་བླ་མ་བབ་ཡིན་གཅིག་མིན་གཅིག་མཚམས་ཧན་ཀེ་བུ་ལ་ཉི་ཨ་ཉི་ཆོ་ལེ་ཁི་ལེ་ཨ་ཉི་ཨོ་ཧེ་ཨ་ཉི་གསུང་ཐན་ནི་ལ་ཉི་ཨ་ཧན་ཀེ་བུ་ཐི་ནོ་ངམ་ཅི་རྩ་ནིང་མན་ཅ་མེ་ཨོམ་ཨའི་བབ་འཛམ་བུ་གླིང་ག་གནས་སྟངས་ཁེ་པོ་གནམ་མེད་ས་མེད་རྡོ་བཟོ་དང་བས་པེ་ག་དང་ཨོ་ཧེ་འདི་བུ་དུ་རིན་ཆོ་ཨ་དེ་ཀེ་ནི་ཨུ་ཉོ་ཨ་དེ་ཀེ་ཞར་དང་ཞོར་དུ་སྒྲུབ་པའི་ཁི་ལེ་བཛྲ་གུ་རུ་བབ་ཆོས་གཤམ་ནང་ག་བུ་བགྲང་དང་བགྲང་། བཛྲ་གུ་རུ་ཉི་ཧང་དང་ཁྱི་འུ་ཉི་འུ་ཉི་འུ་ཉི་བགྲང་ཉི་བུ་མ་འགྲིག་པ་ཅ་ཨ་ཉི་ཨོ་རང་མདོ་རྒྱུད་བསྟན་བཅོས་ནང་ག་བཛྲ་གུ་རུ་ཁྱི་བུ་ལ་གང་ག་བཛྲ་གུ་རུ་བགྲང་མི་མང་པ་ཨ་ཉི་གསུང་མ་ཐུར་ཆོས་ཉིད་ལ་དཔེ་ཆ་མཁས་པ་ད་ལྟ་སྦྱང་ཆོག་ས་ཕའི་ནི་ཇི་དགོས་པའི་ཚོར་ཚོར་ཧང་ཏན་ཐུར་བླ་མེད་ལ་འུ་ཉི་བབ་ཧང་ཏན་ཨ་ཉི་བུ་འགྲིག་པ་གི་ལ་ན། ནི་སྤྱི་དང་ངོམ་ཆང་ཨའི་བ་གི་བླ་མ་བ་གི་བར་བ་ག་གསུང་བྱ་ཁ་ཡེང་མིག་ཡེང་ཨ་ནི་ནི་མ་ཎི་བགྲང་ནི་དོན་དག་ཧ་རང་མ་བྱ་ནི་གསུང་བྱ་བར་བ་ག་བེ་སྐུབ་དེ་གོ་ནི་གོ་ནི་གོ་ནི་ནི་ཁ་གི་བཛྲ་གུ་རུ་དེ་བགྲང་ནི་ཨོ་ཧེ་ཨ་ནི་ལ་དོན་དག་མ་བྱ་སོང་ཨུ་ཉུ་བབ་དགོས་པ་དགོས་ཆེད་ད་སུ་རིག་པ་སྒྲིམ་མེད་ག་དོན་དག་ཨོ་ཧེ་གསུང་ཐ་བ་གི་ལ་མ་གཏོགས། བཛྲ་གུ་རུ་བགྲང་བ་དང་མ་བགྲང་བ་ཉིག་ཙིང་བསྡུར་དགོས་ཉིད་ལ་བགྲང་བ་རང་དྲག་པའི་མེ་ཉི་འུ་ཉོ་ཨ་དེ་ཀེ་བེ་སྐུབ་གོ་ཉི་གོ་ཉི་བཛྲ་གུ་རུ་བགྲང་ཉི་རང་བགྲང་ཉི་རང་བུ་ཡི་ནའི་བབ་འུ་ཉོ་ཁེ་པོ་ཞར་དང་ཞོར་དུ་ནི་དགེ་བའི་རྩ་བ་སྒྲུབ་པའི་ག་དང་སྔགས་བགྲང་མའི་ག་དང་གསོལ་འདེབས་ཨན་ཐ་བ་དྲག་པའི་གི་ལ་མ་གཏོགས། ཧང་ཡིན་པའི་གོ་དུས་ཚོད་ལེགས་པོ་ཨོ་བ་སྒོམ་ཕི་ནི་ཨོ་བ་མ་ཐུར་གོ་ཨ་ཧིན་དུ་བའི་ག་ས་ཆ་ག་གཤེགས་པའི་ག་དུས་ཚོད་ཐུར་མ་འཇའ་ནི་གཤེགས་པའི་རོལ་ནི་ད་ལེགས་པོ་གི་བ་ལ། ཨོམ། ཐ། ཧང་དང་། སྤྱི་དང་སྔོན་འགྲོ་བའི་ཁན་གི་བློ་སྦྱང་མེད་ག་དོན་དག་གི་བློ་སྦྱང་གཙོ་བོ་བློ་སྦྱོང་མ་པ་ད། སྤྱི་དང་སྔོན་འགྲོ་ག་ཆ་སྐྱེ་བོ་གི་གཉིས་པོ་ཨིན་ཡེག་པ་མེད་ཀློང་ཆེན་སྙིང་ཐིག་ལྕེ་བཙུན་སྙིང་ཐིག་ནི་གཏེར་གསར་ག་དཔེར་ན་སྔོན་འགྲོ་ཁྲོས་མ་ནག་མོ་གི་སྔོན་འགྲོ། ནི་ཨོ་མ་ཐ་པད་གླིང་ག་ཀུན་བཟང་དགོངས་འདུས་ག་སྔོན་འགྲོ་ནི་བླ་མ་ནོར་བུ་རྒྱ་མཚོ་གི་སྔོན་འགྲོ་ལྟ་བུ་ཨ་ནི་ལ་བློ་སྦྱང་དཀྱུས་མ་མང་གི་ན་འོ་ཉོ། བློ་སྦྱང་དཀྱུས་མ་ཙམ་ཅིག་མང་གི། བློ་སྦྱང་གནམ་མེད་ས་མེད་ཀྱི་ཤུགས་ཆེ་ཐུག་གི་ལ། ཨོ་ཉུ་ཡེག་པའི་ཡེག་པའི་ཨ་ནི་བ་ཅག་ཐི་ནོ་ངམ་ཆེ་ཨོ་བ་ཨོ་བ་རང་བི་པ་ས་ན་ཨ་ནི་ཕི་ནི་དེ་ཁན་མང་པོ་ལ་མེ་བི་པ་ས་ན། ནི་སྤྱི་དང་བི་པ་ས་ན་ཡེ་ཁན་ཁེ་པོ་ཤོ་པཱ་ལི་དང་ལེགས་སྦྱར་གྱི་ཐུང་གི་ཡེག་པ་གང་ག་ཐ་ཐ་བསྒྱུར་བ་གང་ག་ལྷག་མཐོང་གི་ལ་མེ་ལྷག་མཐོང་། ལྷག་མཐོང་ཡེ་ཁན་ཁེ་པོ་ཨོམ་ཤར་ཕྱོགས་པ་ལོ་ག་ཡེ་ཉི་ལ་ཐེབས་ཐུར་མཐོང་མ་ཡེག་པ་དྲག་པོ་ལ་གོ་ཐེབས་ཐུར་མཐོང་ཡིན་ཐེབས། ཐེབས་ཐུར་མཐོང་མ་ཐུར་ཨི་བི་ག་རང་མ་མཐོང་མ་ག་ཐེབས་ཐུར་མཐོང་མ་ཐུར་གི་བ་ལ། ནི་ཨུ་ཉུ་ཤང་གི་ལ་ཨ་ནི་ལ་ནི་དངོས་པོའི་གི་གནས་ཚུལ་མཐོང་མ་ག་རྩ་ཚིག་གི་བ་ལ་གི་ལུ་ཤོ། ཨོམ་སོ་སོའི་སྐྱེ་བོ་དུས་རྒྱུན་ཨ་ཏན་སོ་སོའི་སྐྱེ་བོ་བབ་གི་ཤོ། ཨོ་ཧིན་དེ་བུ་མནོ་ཙང་བག་པ་དང་ཨོ་ཧིན་རྒོད་པ་གང་ག་མི་རྟག་པ་དང་སྡུག་བསྔལ་བ་དང་ཨོ་དུམ་པ་མཐོང་མ་འཇམ་མི་ར་དུ་བ་གི་དཔེར་ན། དགའ་ཐང་ཐུར་ག་ཨ་ཏིན་གི་དགའ་ཐང་ག་འོ་ཧེ་རྒོད་པ་སྒང་ག་བུ་འོ་ཧེ་དགའ་ཐང་འོ་མ་དགའ་ཐང་ཐུར་ཐོག་མ་མ་གཏོགས་ཐེབས་ཐུར་ཐོག་མ་མ་བྱ། ནི་འོ་མ་ཐ་ལྷག་མཐོང་སྒོམ་མཁན་བབ་གི་ཤོ་དགའ་ཐང་འོ་ཧེ་ཨ་ནི་རྒོད་པ་སྒང་ག་དགའ་ཐང་ག་ཤ་དང་པགས་པ་དང་ཡི་དང་རྩ་དང་ནི་འོ་ནི་བབ་སོ་སོ་ཨ་ནི་སོ་སོའི་སྐྱེ་བོ་བབ་གི་མ་མཐོང་མ་ག་ཐེབས་ཏུ་མཐོང་འོང་ཅེས་ག་འོ་ནི་གི་ཆ་སྐྱེ་བོ་ལ་གི་ལུ་ཤོ། ནི་གོ་མ་འོ་ཐ་ཨ་ཏིན་འབྲུག་ནང་ག་ཆོ་མཁན་ག་ད་སུ་ཧན་པེ་གོ་དཔོན་ནི་ཧན་པེ་གོ་བླ་མ་ཡི་མཁན་དེ་དང་དྲག་ཤོས་ཡི་མཁན་དེ་དང་ཨ་ཤེ་ཡི་མཁན་བབ་གི་ཅང་ཆས་མང་པོ་རུ་མ་འོ་ནི། ནི་འོ་ནི་བབ་གི་འོ་ཧེ་ར་ཡིག་ལ། ཐི་ནོང་ངམ་ཅེ་བི་པ་ས་ན་ཨ་ནི་གནམ་མེད་ས་མེད་ལེགས་པོ་ལ་ཨ་ནི་སྒོམ་ཕི་ལེ་ག་བི་པ་ས་ན་ཨ་ནི་ཐུར་ཅ་མེ་ཨ་མ་གོ་ཧིན་ཀ་དང་འོ་ནི་བབ་གི་ཨ་ནི་འགོ་ཚུགས་པ་གི་ལ། འགོ་ཚུགས་ཨ་ནི་བོ། ནི་ཨ་ཡི་ད་ཨ་ཧ་ནི་འབྲུག་ཀ་འོ་ཐ་རྩ་ནི་མ་བ་ལ་ཧང་ཡ་ཨ་ནི། ཐ་ཨ་ཡི་བབ་ཀ་བི་པ་ས་ན་སྒོམ་པའི་མ་བ་ལ་འོ་ནི་བི་པ་ས་ན་ཁེ་པ་གནམ་མེད་ས་མེད་ལེགས་པོ་ལ་ཨ་ནི་བི་པ་ས་ན་གི་ཤོ་ནང་ཕི་ཁན་མང་པོ་ལ་མེད་ཐི་ནོང་ངམ་ཅེ། ནི་འོ་ནི་ད་ཨ་ཏིན་བབ་ཇུས་རྩ་ནི་མ་བ་ག་ཆས་གི་ལ་མེད། ཇུས་མ་བ་ག་ཆས་གི་ལ། ནི་བདེན་པ་རང་ཨ་ནི་ལེགས་པ་ཨ་ནི་ཧང་ད་ནའི་བབ་བསམ་བློ་ཕི་ལེ་སེ་ནི་ལ། ན་རག་ཀོང་ཤ་ཚར་ཐུར་ཕིན་ཐ་ནི་ལ་བི་པ་ས་ན་རི་ལེགས་ལ་ན་འོ་ཉོ། ཧང་ཡ་ཨ་ནི་ལ་དངོས་པོ་གི་གནས་ཚུལ་ཁེ་པོ་ཧབ་ཏུར་གི་ནི་བུ་སེ་ལེ་རོལ་པ་ག་ཐབས་ཤེས་དུ་ཨ་ལེ་རོལ་ནི་ལ། ནི་རོ་བི་པ་ས་ན་འུ་ཉུ་རིན་ཅ་པེ། ནི་བི་པ་ས་ན་ཧན་གེ་པེ་ཡིན་ཅི་མིན་ཅི་ཁི་ཆུང་ས་ག་བཙུགས་ནི་བཙུགས་བཙུགས་ཨ་ནི་ཆོ་ལེ་ཁེ་བ་མན་ཆ་འུ་ཉུ་འུ་ཉུ་སྒོམ་པེ་ག་ཐབས་ཤེས་ཐུར་གི་བ་ལ་ཐབས་ཤེས་ལེགས་པོ་ད་གི་ལ་འུ་ཉུ། ཡིན་ནི་བུ་ཡིན་ཅི་མིན་ཅི་འུ་ཉུ་གི་འུ་ཉུ་ཁེ་ལེ་ཨ་ནི་ཡེག་པ་མང་གི། ཐབས་ཤེས་འདྲ་མི་འདྲ་འདྲ་མི་འདྲ། གང་ཟག་དང་ཆོས་ཀྱི་བདག་མེད་རྟོགས་པའི་ག་དོན་དག་གི་ཐབས་ཤེས་མ་འདྲ་བ་སྔགས་བགྲང་ནི་དཀོན་མཆོག་ག་གསོལ་བ་བཏབ། བླ་མ་ག་གསོལ་བ་བཏབ། ཡི་དམ་ག་གསོལ་བ་བཏབ་ནི་ལ་འུ་ཉུ་བུ་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་པའི་གི་ཐབས་ཤེས་རེད་ལ་མེད། འུ་ཉུ་ཨ་ཏི་གི་ཨ་ཡི་སོང་བ་གི་ནའི་བ་གི་བི་པ་ས་ན་སྒོམ་པོ་མན་ཆ་མོ་ཨ་ནི་འཇིམ་མཁན་ཆོས་ཉིད་ལ་ཅང་སྔོན་འགྲོ་ཕིན་ཆ་འུ་ཉུ་ལྷག་གིན་བི་པ་ས་ན་མན་ཆ་ཨ་ནི་ཡེག་ཐ་ནི་ལ་ནའི་བ་ནོར་བ་མན་ཆ་ན་འུ་ཉུ། འོ་ད་ཁེ་པ་སེ་ལེ་ཁེ་ལེ་ནའི་བ། སྔོན་འགྲོ་ཡི་ཁན་དེ་དང་བླ་མ་ལ་གསོལ་འདེབས་ཨའི་བ་གི་བླ་མ་གི་གསོལ་འདེབས་ཕི་ལ་གང་ག་ནི་གཙོ་བོ་གསོལ་འདེབས་ཕི་ལ་ཁེ་བ་ཁེ་པོ་ནི་ཧན་བེ་གོ། འོ་ད་ཨན་ཆེ་མི་ཧང་དང་གསོལ་འདེབས་ཁེ་པོ་ཤོ་ཆོས་ག་གནས་ལུགས་རྟོགས་པའི་གི་དོན་དག་གི་གསོལ་འདེབས་ཕིན་ཆ་གི་ལ་མི། འུ་ཉུ་ཨ་དེ་ཀེ་ནི་འུ་ཉུ་ཞོར་དུ་ཨ་ཧན་ཐལ་བྱུང་ན། གང་ཅི་སྔོན་འགྲོ་ཡི་ཁན་ཁེ་པོ་སེམས་ཧང་ཡིན་པེ་གོ། བློ་སྦྱོང་ཨ་ནི་བློ་སྦྱོང་ཨ་ནི་ལ། ཨོ་མ་ཤོ་ཨའི་བ་གི་སེམས་ཁེ་པོ་བཀག་ལྟར་ཤིང་ལྟ་བུ་རླུང་ལྟ་བུ་ཅག་གི་བ་ལ་གོ། ཆོ་བུ་ཅ་མེ་ནི་ཨའི་བ་པེ་ཨ་ནི་ལ་ནའི་བ། རོ་ཙིག་ནི་ཆོ་ལ་གང་ག་ཡ། མི་ནཊ་5་རོ་ཙིག་ཅོ། མི་ནཊ་5་ཁྲིག་ཀན་ཆུ་མ་གང་ག་ན་རོ་ཙིག་པི་ཐུབ་ཐལ་ཡེ་ནི་ལ་ཨོའི་ཐུབ་ཐལ་ལེ་རེ་བེ། འུ་ཉུ་ཁེ་པོ་རོ་སྟེང་གི་འགྲོ་ལུགས་ཐུར་ཅ་མེ་རོ་ཙིག་པི་ག་མ་ཆུམ་ཚུན་ཚུན། ངམ་ཐུར་སྒོར་ཅ་དེ་མོ་ངམ་ཉིག་ཙིང་སྒོར་ཅ་དེ་མོ་འུ་ཉུ་མ་ཆུམ་ཚུན་ཚུན་རོ་ཙིག་པི་ག་ཁེ་པོ་སང་པེ་མན་ཅ་མེ། ཨོ་མ་ལྟ་བུ་ཡ་ནའི་བབ་ཐ་ཆོ་ཁན་བབ་ཡ་ཉ་ཚ་ཐ་ཐ་རོ་ཙིག་ཅོ་ཨ་ནི་བུ་ཙིག་ཆོག་ཆོག་མན་ཆ་ན་འུ་ཉུ་ཡ་ཨོ་མ་ཧང་ཏེན་གོ་རོ་ཙིག་པི་ཕ་ཨ་ནི་དེ་ཚུ་ལེ་རང་ཉི་ཅང་རོ་ཙིག་པི་ན་ཨ་ནི་ཙིག་ཐ་ལེ་མན་ཆ་མེ། རྒྱུ་དང་རྐྱེན་ཚོགས་ནི་ནི་འདྲ་མི་འདྲ་འོ་ཧིན་དུ་བུ་རི་ལ་གང་ག་ཤོ་ནི་རོ་ནི་རང་དབང་མེད་པ་ཙིག་སྦྱོང་ཆ་མེ། རང་རང་སོ་སོ་གི་ཏི་རོ་ཙིག་པའི་ལམ་གཉིས་པོ་རོ་ཙིག་པའི་ཆོ་བ་དང་། གི་ཏི་འདོད་ཆགས་ལངས་མའི་ཆོས་གཉིས་པོ་འདོད་ཆགས་ལངས་མ་དང་། གི་ཏི་ནི་ང་རྒྱལ་སྐྱེ་ལེ་རན་སྐྱེ་ལེ་ལ་མ་གང་ག་སྐྱེ་ལེ་ག་དང་ནི་ཨོམ་ཆང་རོ་ཙིག་པའི་བབ་ཡ་ཨོམ་མཚམས་ཐ་ལེ་ཁེ་ལེ་ལ་ཨ་ནི་དེ་ཁྲོད་ལས་རང་ཨ་ཏེན་ལོག་ཤེས་པ་པུ་སིང་ཤེས་ལེ་མན་ཆ་མེ། འུ་ཉུ་ཤ་ཧང་ཡ་ནི་ལ་ནི་ཤི་ཨ་ཏེན་ག་རྒྱུད་ཨ་ཏེན་ག་རྒྱུད་རང་གི་དུ། རྒྱུད་ཨ་ཏེན་བ་གི་རྒྱུད་ཁེ་པོ་གནམ་མེད་ས་མེད་གྱོང་པོ་ཤིང་ལྟ་བུ་རླུང་ལྟ་བུ། ཧང་ཡིན་པ་གི་དྲག་པོ་དྲག་པོ་ལ་གང་ཟེར་བ་རེད། བཀག་ལྟར། རྒྱུད་གནམ་མེད་ས་མེད་བཀག་ལྟར་རིང་ནི་ཨོ་ཧིན་ལྟ་བུ་འོ་ཉུ་རྒྱུད་བཀག་ལྟར་ཁེ་པོ་ནི་ད་སུ་ཧང་ཡིན་པེ་གོ་ཧང་རང་ཧང་ཀ་ནང་ཉི་བུ་ དགེ་བའི་ལས་ལ་བཀོལ་དུ་བཏུབ་ཨ་ནི་ལ་ཧང་ཨའི་ཨ་ནི་བུ། ཡ་རོ་རྩིག་ཅོ་ན་ཡིག་པ་རྩིག་ཆོག་ཆོག་ཡ་འོ་མ་རང་བསང་ཅོ་ན་ཨ་ནི་བུ་བསང་ཆོག་ཆོག་དད་པ་སྐྱེ་ཅོ་ན་ཡིག་པ་སྐྱེ་ཆོག་ཆོག་སྙིང་རྗེ་སྐྱེ་ཅོ་ན་ཡིག་པ་སྙིང་རྗེ་སྐྱེ་ཆོག་ཆོག་ཡ་འོམ་འཛིན་པ་མ་བ་ཐུབ་ཐལ་ཨ་ནི་ལ་ཐུབ་ཐལ་ཆོག་ཆོག་འོ་ཡིན་དེ་བུ། ཨ་བསྟན་བླ་མ་དེ་དཔོན་པ་གོ་ཕྱག་ཞུ་མཁན་ནི་ཁ་ཉན་མཁན། ཡ་ཉ་ད་དེ་ན་ཡིན་ནི་བུ་དེ་ནི་ཐ་ད་འོ་དོ་ཡིན་ནི་བུ་ཨུ་ཁན་འོ་ཡིན་དེ་བུ་ནི་པུས་ཀན་ཨ་བསྟན་ག་སེམས་ཁེ་པོ་ནི་ཨ་བསྟན་བབ་ཀྱི་ཧང་དང་ཀ་གནང་ཆོག་ཆོག་འོ་ཡིན་དེ་བུ་རི་ལས་ག་དོན་དག་ག་ནི་ལམ་ཉམས་སུ་བླང་མེད་ག་ཐབས་ཤེས་ག་ཤོ་བློ་སྦྱོང་ཡིག་ཆ་བློ་སྦྱོང་ཨ་ནི། གཙོ་བོ་ཐུར་འུ་ཉུ་སེ་ལ་ཁེ་དུ་གི་ཉི་བུ་ཨོ་མ་ཇི་ཡིག་པ་ན་ཨོམ་ཆང་། ད་བླ་མ་ནོར་བུ་རྒྱ་མཚོ་དང་ཀུན་བཟང་དགོངས་འདུས་ཀྱི་སྔོན་འགྲོ་ལྟ་བུ་གི་ཉི་ལ་ཨོ་ཆུ་ཐུར་གྱི་མ་ཚད་པ་ཨོམ་ཆང་མང་པོ་བྱ་ཆས་བློ་སྦྱོང་ཨ་ཧིན་ད་བུ་བཅུས་མ་ཐུབ་མང་གི། ད་ནི་སྤྱི་བཏང་ཨོ་བློ་སྦྱོང་ཨོ་ཉུ་བཅུས་མ་ཐུབ་མང་གི་གི་ཉི་བུ་ནི་བློ་སྦྱོང་གི་རིམ་པ་མང་པོ་བྱ་པས་ཨ་ནི་ལ་ཨི་སྙིང་རྗེ་བློ་ཁན་གི་བུ་ཆུ་གུ་སྟོང་པའི་ངང་དུ་གཟུགས་སྐུ་སྒྱུ་མའི་རོལ་པ་ཧང་དང་ཐོ་རངས་གདེངས་པའི་རྣལ་འབྱོར་རྣམས་ལ་གསལ་བའི་སླད་དུ། ད་ལྡང་བའི་རྣལ་འབྱོར་ལྡང་བའི་རྣལ་འབྱོར་ཨ་ནི་ལ། མི་སྣང་གསལ་བའི་རྣལ་འབྱོར་ཡིག་པའི་མང་ཡིག་པའི་དང་མི་སྣང་འུ་འུ་ལས་ཀ་རྣལ་འབྱོར་འོ་ཉུ་གི་བ་ལ། ཨ་མི་སེམས་མི་ཁ་ཅིག་འདུག་ལ་འོ་ཉུ་འུ་ལས་ཀ་རྣལ་འབྱོར་འོ་ཉུ་ཕི་ལེ་ནི་འུ་ལ་གང་ག་བུ་ནི་ཧའི་པེ་ཀོ། མིང་ཧང་དང་འུ་བ་ཐུར། ནི་བླ་མ་ཡི་དམ་མཁའ་འགྲོ་བབ་ད་ཤར་ནི། དཔའ་བོ་དཔའ་མོ་བབ་ཨུ་ནི། ནི་རོ་དེ་བ་གི་དྲིལ་བུ་སྤྲོད་སྒྲ་ཧང་དང་ད་སྒྲ་རུ་སྒྲ་མ་རུ་ཀྲང་ཀྲིང་། བུད་མེད་ནི་ཀྲང་ཀྲིང་། ཀྲང་ཀྲིང་སྤྲོད་ནི། ནི་ཨུ་ཉུ་ག་སྐད་པོ་ཆོས་ཐམས་ཅད་རང་བཞིན་གྱིས་སྐྱེ་འགག་གནས་པ་མེད་པའོ། འགྲོ་འོང་དམིགས་པ་མེད་པའོ། མཚན་མ་བསམ་བརྗོད་དང་བྲལ་བའོ། ཨ་ནི་ཨོ་ཧིན་དེ་བུ་བབ་ན་ཐ་ཨོ་ཧིན་དེ་བུ་ཧང་དང་དྲིལ་བུ་དང་ཀྲང་ཀྲིང་བབ་ཀྱི་སྐད་ཁེ་པོ་ཨོ་ཧིན་དེ་བུ་ན་ཐ་ནི་ཨོམ་ཨུ་ཉུ་བབ། ཨོ་མ་ཨུབ་ཏུར་གི་འགྲིག་པས་ཨོ་མ་ཨོ་ཉུ་བབ་ཐུ་རེ་ཐུ་རེ་ཡེག་ཆོ་ཉུ་ལ་བཤད་གྲྭ་ནང་གི་ལོ་དགུ་སྦྱང་ཉི་བུ་མ་སེ་བབ་ཨོ་ཉུ་བབ་གི་ལ་ཨོ་ཉུ་བབ་ཨོ་ཉུ་བབ་ཧང་དང་འཇམ་ཏོང་ཏོ་ཏོ་མ་འཇ་ན། ནི་ཨུ་ཉུ་ཁེ་པོ་སེམས་ནང་ག་ཡི་ཐ་ནི་ན་མོ་གུ་རུ་བི་ན་མོ་དྷརྨ་ཡ་ན་མོ་ཟླ་བ་བེ་ན་མོ་ཌཱ་ཀི་ནི་བེ། སེམས་ཅན་ཐམས་ཅད་མ་རིག་པའི་གཉིད་ལས་སད་པར་གྱུར་ཅིག་སེམས་ཅན་ཐམས་ཅད་འཁོར་བའི་མལ་ནས་ལྡང་བར་གྱུར་ཅིག་སངས་རྒྱས་ཀྱི་ཆོས་ཀྱི་སྐུ་ཐོབ་པར་གྱུར་ཅིག་ཨ་ནི་ཨོ་ཧིན་དེ་བུ་མི་ཉི། ཨ་ནི་ཨུ་ཉུ་བབ་དང་ནི་རང་སྟེང་གི་ལས་བྱིན་རླབས། ཨུ་ཉུ་བབ་ཐམས་ཅད་གསང་སྔགས་ཟབ་མོ་ཐུན་མོང་མ་ཡིན་པའི་གི་ཧང་ཡིན་པའི་གི་ཨོ་ཐོ་གི་བ་ལ་ཐབས་ཤེས་མ་འདྲ་བ། ཨུ་ཉུ་བབ་ཨོ་ཨི་ཉིང་ཁྱེད་ཉིད་ཡིག་པ་ཕུས་ཀན་ས་དང་ཐམས་ཅད་ཡིག་པའི་གི་དུས་ཚོད་མང་བ་ལ་ཨུ་ཉུ་བབ་ཞིབ་ཤིང་ཕྲ་བ་བབ་མཁན་པོ་བབ་ཀྱི་བཀའ་འདྲི་ཞུས། བླ་མ་བབ་ཀྱི་བཀའ་འདྲི་ཞུས། ནི་ཧང་དང་ཕྲེང་བ་ཁེ་པོ་རང་སྟེང་གི་ཕྲེང་བ་ཁེ་པོ་ཧང་དང་བྱིན་རླབས་ཨ་ལེ་ཀ་ཐ་ཨོ་ཐ་ན་ཀ་ལ། ནི་བླ་མ་སྤྱི་བོའི་གཙུག་ཏུ་བསྒོམ། ད། བླ་མ་ག་སྐོར་གྱི་ད་སུ་རི་ཡིག་པའི་ཁེ་དུ་ཨོ་ཉུ་ཁེ་ག་གལ་ཆེ་འདུག་ལ་ཨོ་ཉུ། ནི། ཨུ་ཉུ་བླ་མ་ཧན་ཁེ་པོ་ཨོམ་ཕྱིས་སུ་ཧན་པེ་ཀོ་བོད་ཡ་དེ་འབྲུག་ནང་ཀ་བླ་མ་དང་དཔོན་དང་ནི་ཧན་པེ་ཀོ་ཨོ་ཧིན་དེ་བུ་མང་པོ་འདྲ་ས་འདྲ་ས་རིན་འཇོག་མ་ལ་མེ། ནི་ཨུ་ཉུ་གི་ཕན་བུ་ཐོགས་པ་ཆོ་དུ་གནོད་པ་བྱས་པ་ཅང་ཨུ་ཉུ་གི། ཁོ་ལོང་ཁམས་ཆེན་དེ་ཨ་ལ་གང་ག་བུ་ཐག་མ་ཆོད་པ་གང་ག་བླ་མ་གི་ཧང་དང་ཞུ་ནི། ནི་ མ་སོང་མོ་ཨིན་དེ་བུ་བླ་མ་བབ་ཤ་མ་ཧ་པི་ཀ་སོང་ག་ཨ་ཏེན་ག་བུ་ཅི་མི་རྫོང་བདག་ཨོ་ཨིན་དེ་བུ་ག་རྩིས་པུར་སུན་དུ་རི་ལི་མ་ཨོ་ཨིན་དེ་བུ་མ་པོ་ཁ་བུ་མ་ཅི་གི་དུ་མ་ཧ་ཡ་ཉི་བླ་མ་ཧན་ཁེ་པོ་རོ་ད་ཧ་ཡིན་པེ་གོ་རྩི་ས་ཁ་ཧ་ཡིན་པེ་ཁ་ཉན་པེ་ག་བྲང་ཨོ་ཨིན་དེ་བུ་གི་རིན་ཐ་བ་ཅ་མེ། ཉི་གི་ཉི་བུ་ཨོ་ཉུ་ཆོས་ག་བདེན་པ་རང་ཆོས་ག་ལུགས་སྲོལ་ངོ་མ་ཨ་ཉི་ལ་ཨོ་ཉུ་ནོར་བ་གི་ལ་ན། ཨོ་ཉུ་གི་བུ་བེ་དེ་ནོར་བ་གི་ལ། སྤྱི་བཏང་བླ་མེད་ཀྱི་ཅི་གསུང་བཀའ་སྒྲུབ་ཨོ་ཉུ་བུ་ཆས་ཅ་གི་ཉི་བུ་ཨོ་ཉུ་ཆས་ཀི་བུ་སོ་སོ་གི་ལ། ཉི་སྤྱི་བཏང་ཨ་ཉི་ལ་ཉེ་ར་དུང་ག་གོ་མ་ཆོས་ཨོ་ཧན་དར་བ་གང་ག་ཨོ་ཉུ་ནང་གི་པ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཉན་པ་གང་ག་ཆོས་གི་སྐོར་གི་ཆ་ས་ལ་གང་ག་བླ་མ་སློབ་མ་ཡེ་ཁན་པ་གསང་བ་བླ་ན་མེད་པ་ཨན་ཅག་གི་བ་ལ་གསང་བ་གནམ་མེད་ས་མེད་ཨ་ཉི། ཡ་ཏེན་གི་ལོ་རྒྱུས་ནང་གི་པ་ཅ་མི་གུ་རུ་རིན་པོ་ཆེ་བོད་གི་བྱོན་ཉི། ཡུན་རིང་པོ་ཧང་དང་བདེན་ཐན་དེ་གཉིས་པོ་རོག་ཏེན་གི་བླ་མ་གི་མཚན་ཁེ་པོ་ས་ནི་མ་གསུང་མ་གི་ལ་མེད། བྱང་ག་རྩ་བའི་བླ་མ་ཨ་ཐུ་གི་ལ་ན། ནི་ཆོས་རྗེ་ཁྲི་སྲོང་ལྡེ་བཙན་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རྗེ་འབངས་བབ་ཀྱི་ནང་གི་བླ་མ་ཨི་བི་གི་ལ་ཧང་དང་གསུང་བི་ཨ་ནི་ཞུ་བ་ཐུར་བཞུགས་ཁྲི་གི་ག་ད་བཞེངས་ཐན་ཕེབས་བྱོན་ཉ་ཚ་ཚ་ད་ཕེབས་ཡིན་ཨོ་ཧེམ་རྩ་ནི་མ་གསུང་མ་གི་ལ་མེད། ནི་ཚར་ཐུར་ཡེག་པ་གང་ག་ཡ་ཨོམ་ཆང་གསོལ་བ་བཏབ་པ་གི་བ་ལ་ནང་གི་བླ་མ་ཨི་བི་གི་ལ་ཡེག་པ་གང་ག་ད་ནའི་བབ་ཀྱི་ཅང་ཙན་ཆོ་ལེ་ག་ལི་མ་ལ་ཨ་ནི་ཚན་ཅང་གི་བླ་མ་གི་མཚན་ཡེག་ཆོ་ན་ཨ་ནི་ཡེག་ཐང་བཟང་ནི་ནི་ཡིན་ཅི་མིན་ཅི་ཨོམ་ནའི་བབ་ཉན་པའི་ཁེ་ཉི་ལ་ནི་ཧང་དང་ཇི་ཡེག་པའི་ཨ་ནི་བསམ་ཡས་མཆིམས་ཕུ་ག་དེ་ལས་མཆིམས་ཕུ་གི་ལ་གོ་ནི་ཨུ་ཉུ་ཁེ་པོ་ཡི་འཇམ་ཏོང་ཏོང་མན་ཆ་ན་ཨ་ནི་འབུལ་བ་མང་པོ་ཕུལ་ནི་ཨུ་ཉུ་གང་གི་ཤ་མ་གི་ལ་གོ་ཆོས་རྗེ་ཁྲི་སྲོང་ལྡེ་བཙན་གི་རོག་ཏེན་ག་ནི་ལྕམ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་བབ་ག་ད་གུ་རུ་རིན་པོ་ཆེ་གི་ཕུལ་ནི། ནི་ཨུ་ཉུ་བབ་ཨན་ཆུམ་དེ་གི་ནི་གུ་རུ་རིན་པོ་ཆེ་ད་ནའི་བབ་ཡིན་ཅི་མིན་ཅི་ཉན་པའི་ཁེ་ཉི་ལ་ནི་ཅང་གི་རྩ་བའི་བླ་མ་ནི་གི་ལ་ཨ་ནི་ནི་ཤྲཱི་སིང་ཧ་གི་མཚན་བརྗོད་འོས་པ་གང་ག་རང་བོད་ས་ཆ་ཐམས་ཅད་གཡོས་རྣམ་པ་ཀུན་ཏུ་གཡོས་ནི་ཨོ་ཨིན་དེ་བུ་རི་བ་གི་ལ་ཨ་ནི་ལོ་རྒྱུས་ཅ་མེད། ནི་སྤྱི་བཏང་བླ་མ་ཨ་ཧན་གི་བ་རང་སྟེང་གི་རྩ་བའི་བླ་མ་ཡེ་ཁན་དེ་དང་ཨུ་ཉུ་བ་རང་སྟེང་གི་ཡི་དམ་ཡེ་ཁན་དེ་དང་ཨུ་ཉུ་བ་བདེན་པ་རང་ཉིད་གསང་སྔགས་ཨ་ལ་ཐ་ལེ་ཁན་ཆེ་གི་བ་ལ་གསང་སྔགས་ངོ་མ་གི་ལུགས་སྲོལ་ག་ཨ་ཉི་ལ་ཨུ་ཉུ་བདེན་པ་རང་ཉིད་ལ་ཨོམ་ཇི་ཡེག་པ་མེད་གི་ཉི་བུ་ཨོམ་ཨུ་ཉུ་ཁེ་པོ་ཉམ་ཆུང་མ་ཅ་བླ་མ་བབ་ཤ་མ་དཔོན་པུར་སྐན་པུ་རི་ཉི་བླ་མ་ཨ་ཧན་ཁེ་པོ་ཆོས་འཇིག་རྟེན་ཉིག་ཙིང་ག་རང་ཇུས་གཏོགས་མང་པོ་ཤེག་ཉི། ད་ཨུ་ཉུ་གི་ཐབས་ཤེས་གནམ་མེད་ས་མེད་ཐུར་མན་ཆ་ཨུ་ཉི་བར་བ་ཀ་ཕན་བུ་ཐོག་ཆ་ཨུ་ཉུ་བར་བ་ཀ་གནོད་བུ་ཅ་བ་གི་དུ། ཡོ་ཧིན་ད་བུ་ཆ་ས་མང་པོ་གི་ལ་ན་ཆ་ས་མང་པོ་གི་ལ། དཔེར་ན་ཕྱག་རྒྱ་ཆེན་པོ་ཨ་ཏེན་ཕྱག་ཆེན། ད་ཕྱག་རྒྱ་ཆེན་པོ་ག་ཡོད་ན་མེད་ན་ཐུར་ཨོ་ཐ་གི་ལ་མེད་ས་ར་ཧ་ཡེ་ཁན་གི་པོ། ས་ར་ཧ། ནི་ས་ར་ཧ་ཡེ་ཁན་ཁེ་པོ་ཨ་ཡུ་ལ་ནཱ་ལེནྡྲ་ག་ཨོ་ཐ་གི་ལ་མེ་ཨོམ། པྲིན་སི་པལ་ཡེག་ཉི་བུ་འགྲིག་ཏུ་ཨོམ་ཐི་ནོ་ངམ་གྱི་ཡོད་ན་མེད་ན་རོ་ཀེ་པ་ཆིད་པོ་གནམ་མེད་ས་མེད། ས་ར། སློབ་མ་མང་པོ་གི་ལ་མེ་ནཱ་ལེནྡྲ་ཧན་ཁེ་པོ་གནམ་མེད་ས་མེད་འཇམ་ཏོང་ཏོང་མ་གི་རོ་མཁས་པའི་གི་འབྱུང་གནས་གི་ལ་མེ། ནི་དགེ་འདུན་དེ་གཉིས་པོ་རོག་སྟེན་པོ་གནམ་མེད་ས་མེད་མཁས་པ་གི་ལ་མེ། དགེ་འདུན་དེ་གཉིས་པོ་རོག་སྟེན་མཁས་པོ། ཐུགས་ད་ཧན་པེ་ཀོ་ཡིད་མ་ཚིམ་ནི། འོབ་ཏུར་གི་ནི་མཁས་པ་པཎྜི་ཏ་གི་ལ་དེ་གི་གཉིས་པོ་ཐུགས་ཡིད་མ་ཚིམ་ནི། ནི་བ་ཛར་ནང་ཀ་ད་ཚེ་འཕང་གི་སྙིགས་མ་མཁན་པོ་ཡེག་ཅང་མི། ད། སྙིགས་མ། ད་བཟོ་མི་ཡེག་པ་མི། མི་གཅོད་མཁན་ཟ་མི་ཐུར། ཟ་མིན་ཐུར། རྣམ་ཐར་ནང་གི་མ་འདྲ་བ་མ་འདྲ་བ་ལ་མི་གཅོད་མཁན་ཟ་མིན་ཐུར། བར་བ་གི་མི་ཏེ་པོ་གཅོད་ནི་བར་བ་གི་སྨད་འཚོང་མ་གི་གྱོ་ཕི་ལ་ན་རོ། སྨད་འཚོང་མ་ཨ་ནི། ནི་ཨུ་ཉུ་ཟ་མིན་ཁེ་པོ་རོ་ཏིན་གི་གཟིགས་པ་ཐུར་རོ་ཏིན་གི་གནམ་མེད་ས་མེད་ཧན་པེ་ཀོ་ཚོར་བ་མ་འདྲ་བ་ཐུར་གཤེགས་པ་གི་བ་ལ། འོ་ད་ཟ་མིན་ཐུར་ཟ་མིན་ཁེ་པོ་ཐོག་མ་ཐུར། ཉུ་ཉུ་ཟ་མིན་སྐྱིད་པོ་ཅིག་མི་ཅོ་ཅིག་གི་བ་ལ་མི་དྲང་པོ་ལ་མ་དྲང་པོ་ལ་མ་དགོས་ཉི། ཡ་ཧང་དང་འུ་ཉི་བ་དགོས་ཉི། ཉི་བདེན་པ་རང་འོ་ད་དགོས་པའི་རིན་པ་གང་ག་ཤོ་བ་ཧང་རང་མ་བ་ཐུར་ག་གབ་གབ་ཆོན་ཆོན་ཐུར། ཉི་ས་ར་ཧ་གི་ནན་ཧང་ཡ་ཉི་ད་མི་ལེགས་པོ་ཨ་ཉི་ཆོ་མེ་ཆོ་དགོས་པའི་ག་བ་ཐུར་བཙུགས་པའི་ཁེ་ལེ་ཨ་ཉི་བ་མ་བ་ག་ནན་མི་གབ་ཆོན་ན་ཨ་ཉི་པ་གང་ག་ཉི་འོ་ཉི་ཟ་མིན་ཁེ་པོ་ག་ངོ་ནན་ག་ནོར་འཁྲུལ་ངོ་མ་ཁེ་པོ་འོ་ཉུ་གི་ལ་ཨ་ཉི། ལྟ་བུ་ན་བུ་བ་ཐུར་ཚ་སི་ལ་ན་ཀ་ཏེ་སོ་ཡིག་ཅམ་ཨ་ཏིན་ཆུ་སོ་ན་ཀ་ཏེ་སོ་ཨ་ཉི་བ་གི་ལམ་བ་ཏེ་སོ། ནན་ཏེ་སོ་ཐུར་ལ་མེ་ཨ་ཉི་ནན་ག་ཅང་ག་ཤོ་ཏེ་སོ་ཙ་ནི་མ་ཅ་ཨ་ཉི། འོ་ཐ་བ་ཨན་དུ་ཙ་ནི་མ་ཅ་ཨ་ཉི་འོ་ཉུ་ཁེ་པོ་འོ་ཐ་ཟ་མིན་གི་ཡེག་པ་ཐུར། ནི་རོ་ས་ར་ཧ་ཁེ་པོ་ན་མེ་ས་མི་གི་ཧང་དང་གོ་མ་དང་མ་འདྲ་བ་གི་ནི་ཉམས་འུར་རྟོགས་པ་འུར། ནི་འོ་ཉུ་ཟ་མིན་ཁེ་པོ། ག་སྐུ་མདུན་གྱི་ཆོས་མང་པོ་ཞུ་བ་གི་ལ། ཨོམ་ཨོ་ཉུ་བསམ་བློ་ཕི་ལི་ཁེ་ལེ་ན། ཨ་ཏིན་བབ་ཐི་ནུ་ངམ་ཅི་ད་བུ་ཆ་ཉི་ལ། དཔེར་ན་བཤད་གྲྭ་ཆི་དུ་ཐུར་ག་མཁན་པོ་ཆི་ལུ་ཐུར་ཆོ་ཉི་ལ། མཁན་པོ་མཁན་པོ་ན་མི་ས་མི་གི་ཉི་ཧང་བེ་གོ། མཁས་པ། སློབ་མ་བུ་མཁན་པོ་སོ་སོ་བུ་མང་པོ་ཆོ་བ་ཐུར། ཉི། ཡིབ་ཉི་ཡིབ་ཉི། ཡིབ་སེམས་ཀར་གབ་སེ་བར་སྒོམ་ཉི། སྒོམ་ཉི་སྒོམ་ཉི་ཨ་ཡོ་ལ་བ་ཟར་ག་ཉི་བར་ནང་ཀ་སྨད་འཚོང་མ་ཐུར་ཡུལ་བཙོང་མཁན་ཐུར་ག་ར་ག་དེ་ཉི། ཉི་བི་ནང་ཀྲང་ཀྲང་ཆོས་ཞུ་ཉི། ཉི་ཨོམ་ཆང་བེད་པེ་ག་ད་ཤ་ཏྲ་ནང་ག་ཨུ་ཉི་ལ་ཨའི་བ་ག་ཧབ་ཐུར་ཁ་ཕི་ལེ་ཡ། ཨ་ཨུ་ཉི་སོང་ཨོ་དེ་ཨུ་ཉི་མཁན་པོ་ཨོ་དེ་ཆོན་ཆ་དེ་མོ་བི་ནང་ཀྲང་ཀྲང་རང་། ཨོམ་ཆང་ཤར་ཕྱོགས་པ་ག་ཧང་བེ་གོ་ཐུར་ཆ་མེ། ཡམ་ར། ཡམ་ནང་། ལམ། ཨོ་ཉུ་དེ་དན་ཆ་ཕ་ཉོ་ཨིན་དེ་ཁ་ཁེ་ལེ་མི་རོ་ཀ། གི་ཉི་བུ་རོ་ས་ར་ཧ་གི། གུམ་ཉི་གུམ་ཉི་ཉི་ཆོས་ཞུ་ཉི། ཨོ་ཨིན་དེ་ཨ་བ་གི་ལ་མེ་ཨོ་ཉུ་ཨ་དེ་ཀེ་བདེན་པ་རང་སང་ཧ་བླ་མེ་ག་བླ་མ་ཁེ་པོ་ཆ་སོ་ཨོ་ཧིན་གི་ལ། ཨུ་ཉི་ན་བསྟན་པ་ཨོ་ཧིན་ཨ་ཉི་སེ་ལེ་གི་དོན་དག་ག་ཡེག་ཐན་ཆ། ཡ་ཧང་ཡ་ཨ་ཉི་ལ། བླ་མ་ཁེ་པོ་རྩ་ཆི་ལུ་གི་བ་གི་རྒྱུ་མཚན་ཧང་ཡ་ཨ་ཉི་ལ་ཨི་ཉིང་པོ་ཡེག་པ་ཇི། རང་སྟེང་ག་དཔེར་ན་ཟ་མིན་ཐུར་ག་ང་འདི་རིང་ག་རྡོ་རྗེ་ཕ་ལམ་བྱོན། རྡོ་རྗེ་ཕ་ལམ་གི་བ་བུ་མ་སེ་ཉི། ཉི་ཉིང་གྲངས་མང་པོ་ཐུར་ཀ་བ་ཅ་ཉི་ཕུན་ཉི་ཚོང་ཕི་ཉི་སོ་དོ་ཕི་ཉི་གྲོ་བན་ཨ་ཉི་ཨོ་ཧིན་དེ་བུ་ཆོན་ཐུར་ག་ཉི་སོང་ཐུར་གི་ཡ་ནན་ག་ལིག་ཆོན་གེ་པོ་ད་ང་འདི་རིང་ག་ཆོན་གེ་པོ་རྡོ་རྗེ་ཕ་ལམ་གི་ལ་ན་ཨ་ཉི་ཡེ་ཁན་གེ་པོ། གནམ་མེད་ས་མེད་ཀྱི་ནི་ཕན་ཐོགས་ཆི་ལུ་གི་ལ་མེ་ཨམ་རྩ་ཆི་ཏུ་གི་ལ་མེ་ཨུ་ཉུ་ག་དགའ་ཚོར་གནམ་མེད་ས་མེད་ཀྱི་ཨུ་ཧེ་གི་ལ་མེ། ཐུར་ཨུ་ཉུ་གི་ལ་ན་རྒྱུ་མཚན་ཐུར་ནི་ཨུ་ཉུ་ཐུར་ཤུ་མང་གི། ཨུ་ཉུ་ཐུར་ཤུ་མང་གི་ནི་ཨུ་ཉུ་ག་སྐོར་གི་མ་ནམ་ནི་རོང་བླ་མའི་རྣལ་འབྱོར་གཤེགས་པ་གང་ག་ཇི་ཡིག་ནི་བུ་འགྲིག་པི་ལ། ཉུང་ཨ་ཉི་ཏི་ཨ་དེ་གེ་ནི་བླ་མ་ག་གསོལ་བ་བཏབ། ནི། བླ་མ་ག་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་སོ། བདག་གི་རྒྱུད་སྨིན་ཅིང་གྲོལ་བར་མཛད་དུ་གསོལ། ཟབ་ལམ་གྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཨོམ་ཚིག་རེ་རེ་བཞིན་དུ་ཧང་དང་ཡེག་པའི་ཁྱད་པར་མ་བ་ལ་ཧང་དང་ཡེག་པའི་ཊའིམ་མ་བ་ལ་གི་གཉིས་པོ་སྨིན་ཅིང་གྲོལ་བར་བྱིན་གྱིས་བརླབ་ཏུ་མཛད་དུ་གསོལ། སྨིན་ཨ་ནི་ཧང་གི་ལ་ཡ། དཔེར་ན་ཨ་ཏན་ཧང་པེ་ཀོ། ཤིང་འབྲས། ཚ་ལུམ་པྲུས་ཀིན་དུར། ཚ་ལུམ་ཁེ་པོ་པྲུས་ཀིན་ནི་སྨིན་པའི་ག་ཅ་མེ་རོ། ཚ་ལུམ་ཁེ་པོ་མ་སྨིན་པ་ག་ཧང་པེ་ཀོ་རོ། ཁག་པོ། ཁག་པོ། ནི། ཚ་ཨོ་མ་ཨའི་ཤོ་ཚ་ལུམ་ཀག་པོ་པྲུས་ཀིན་གི་བ་ལ་མ་སྨིན་པ། རྒྱུད་མ་སྨིན་པ། ནི་ཨོམ་བླ་མ་ག་གསོལ་བ་བཏབ་ནི་རྒྱུད་སྨིན་པའི་བི་ན་ཨུ་ཉུ་ག་ཀུ་ན་མི་སམ་ཧའི་པེ་ཀུ་ཉན་པེ་ཉན་པེ་ཁེ་བ་གནད་འགག་ཆིད་པོ་ཧང་ཅེ་ཨ་ནི་ལ། ཨའི་བབ་ཀ་ནི་ཧང་དང་། ཨའི་བབ་པེ་ཨ་ནི་ལ་ལུང་ཐུར་ག་ལུང་ཐུར་ནི་ཤིང་འབྲས་ལྟ་བུ་སྨིན་པར་ཤོག་ཨ་ནི་གསོལ་བ་བཏབ་མ་བཏབ་མ་འཆ་མེ། ཨུ་ཉུ་ལུང་ཁེ་པོ་ཚ་ལུམ་མ་རི་ལ་མེ་བཏབ། ཧབ་ཏུར་མུ་ག་ཧབ་ཏུར་ནི་གསོལ་བ་བཏབ་ནི་བུ། ཧང་དང་ཧབ་ཏུར་མུ་ག་ཧབ་ཏུར་ཐབས་ཤེས་ཨ་ནི་བུ། ལུང་། ཤིང་འབྲས་མ་རི་ལ་མེ། ནི་ཚ་ལུམ་ཀག་པོ་ཐུར་ཡ་ཨོམ་ཨུ་ཉུ་སྨིན་པའི་ག་ཐབས་ཤེས་ཨ་ལེ་ཁེ་ལེ་ལ་ཨ་ནི་ལ། ནི་བྱ་བ་དོན་དང་ལྡན་པ་ཨ་ནི་ཨུ་ཉུ་ཁེ་པོ། ནི་སྨོན་ལམ་བཏབ་ནི་བུ་འགྲིག་པས། ཐབས་ཤེས་ཕི་གཉིས་པོ་ཨུ་ཉི་ཐབས་ཤེས་ཁེ་པོ་ལ་ཧང་པེ་གོ་ཐབས་ཤེས་ཕི་ལེ་ག་འདི་གཞི་ཐུར་ཅ་མི་འུ་ཉུ་གི་ཆ་སྐྱེ་བ་ལ་ཅང་ག་ད་རྒྱུད་སྨིན་ཧང་དང་སྨིན་པེ་བི་ན་ཨ་ཉི་གསོལ་བ་བཏབ། ཉི་འུ་ཉུ་གི་ཐུང་ཀ་ཉི་ཉི་སྔོན་འགྲོ་སྒོམ་མཁན་བབ་ཀྱི། ཉི་བློ་ལྡོག་རྣམ་བཞི་ཡེ་མཁན་བབ་སྒོམ་པའི་ཁེ་ལེ་བློ་ལྡོག་རྣམ་བཞི། ཉི་བློ་ལྡོག་རྣམ་བཞི་ཡེ་མཁན་ཁེ་པོ་ཨོམ་ཤར་ཕྱོགས་པ་ལོ་ག་དུས་དུས་ཨ་ཉི་ཡེག་ཉི་ལ། དལ་འབྱོར་རྙེད་དཀའ་ཡེ་མཁན་ཁེ་པོ་ཤོ་སྒོམ་པའི་ཁེ་པོ། ཏོག་ཧང་དང་རྣམ་སེམས་སྙིང་བསྡུས་ཨ་ཉི་ལ། ཨོ་མ་ག་ཨོ་མ་ཅན་སི་གོ་སྐབས། ཏུ་ཅ་མེ་ཨོ་མ་ག་གོ་སྐབས། འུ་ཐུ་ཁེ་པོ་ལོང་ཉི་མ་མྱོང་པ་ཨུ་ཉུ་ཁེ་པོ། ཨོ་ཧ་ཨོ་མ་ཧང་དང་ཨ་ཏིན་གོ་སྐབས་ཏུ་ཅ་མེ། ཨ་ཏིན་ག་ཧང་ཡིན་པེ་གོ། ཆ་སྟེ་བུ་ཕི་ལི་སེ་བ། ཉན་པེ་བུ་ད་སུ་ད་སུ་སེ་བ། ཉི་ཧང་ཨ་ལེ་ལམ་ཉི་བུ་ཨ་ལེ་ག་དུས་ཚོད་དུ་ཅ་མེ། ཧང་ཡིན་པེ་གོ་གོ་སྐབས་ཐུར། དཔེར་ན་ཨ་ཏིན་འབྲུག་པ་དེ་བུ་གི་ཉི་ལ། ཨ་ཡི་ད་བུ་ཨ་ཡོ་ལ་ཨོ་མ། ག་ཟ་ཡེ་ཁན་ཏེ་དང་། ཨོ་ཡིན་ད་བུ་ག་ལུང་པ་ག་སྐད་པ་ཆོ་ཉི་ལ། དམག་ཕི་ས་གི་ཉི་དམག་ཕི་ཕི་ས་ཆོ་ས་གི་ལུང་པ་གི་ལ་མེ་ཨོ་ཉི་བ། ངམ་ཐུར་བུ་ཉི་ཡ་ད་ཐི་ནོང་ཨོ་ཡིབ་ཉི་ཆོ་ལེ་ཧང་དང་གུམ་ཉི་ཆོ་ལེ་ཕ་ཨ་ཉི་ནོག་སམ་ཕིན་ཐི་ནོང་ཨོ་ཟ་ལེ་ཇ་མི་ཏེ་ཨོ་བེ་མྱོང་ཆ་ཕ་ཨ་ཉི་མི་ཉི་རང་ཆོ་ལེ་ཁན་ཅ་མེ། ཨེ་བ་ཨོ་ཧེ་མན་ཆ་མེ། སུ་ཉི་ཕ་ཉི་ཡ་ད་བཀྲ་ཤིས་སྒང་ཚ་ཚུ་དེ་ལེ་ཁེ་ལ་ཉི་དེ་ཆོག་ཆོག་གི་ལ་མེ། ཨོ་ཧིན་ད་བུ་ཨོ་ཧིན་ད་བུ་ཙམ་ཅིག་མང་གི་ཨོམ་ཨའི་བབ་དས་ཧང་པེ་གོ་ཆོས་དེ་སྒྲུབ་པའི་ག་གོ་སྐབས་དུར་ཅ་འུ་ཉུ་གོ་སྐབས་ཁེ་པོ་ཉི་ཧང་དང་འཕྲོ་བརླག་མ་བདེ་བ་ཆུད་ཟོས་མ་བདེ་བ་ཨོ་ཧིན་ད་བུ་བློ་སྦྱོང་ཨ་ལེ་ག་ཤོ་དལ་འབྱོར་རྙེད་དཀའ་སྒོམ་པའི་ག་རྒྱུ་མཚན་ཨོ་ཐུ་གི་བ་ལ་ཉི་འུ་ཉུ་ཆུད་ཟོས་ཕི་ལེ་མང་ཆུད་ཟོས་འཕྲོ་བརླག་ཕི་ལེ་མང་ཕ་མ་གཏོགས། མི་ལུས་རིན་པོ་ཆེ་ཁེ་པོ་རྟག་པ་བརྟན་པ་ཧ་ར་མ་ཅ་ཐི་ནོང་ཤིན་དེན་ཅ་ཏེ་མོ་ནམ་ལིང་ཤིན་དེན་ཅ་ཏེ་མོ་འུ་ཉུ་ཨ་དེ་ཀེ་ཉི་འཆི་བ་མི་རྟག་སྒོམ་པའི་ཁེ་པོ་རྒྱུ་མཚན་ཨོ་ཐུ་གི་བ་ལ། ཉི་འཁོར་བའི་ཉེས་དམིགས་ཡེ་ཧན་ཁེ་པོ་ཤོ། ད་འུ་ཉུ་ད་ཁྲི་ཆིད་པུ་གི་ལ་མེ། ཨོ་མ་ཨ་ཏིན་བབ་ཀྱི་སྐྱིད་པོ་གི་ལ་ལེགས་པོ་གི་ལ་ཨ་ནི་མི་ཁན་བབ་ཐམས་ཅད་ལེགས་པོ་ཨ་ནི་བསམ་བློ་ཕིན་དགོས་པ་གང་ག་མང་ཆེ་བ་རོ་སྡུག་བསྔལ་གྱི་རང་བཞིན་རོ། ཧང་མུག་ཧང་ཨན་ཐན་དེ་ཉིད་བུ་ཉི་རོ་དེ་བ་ཀི་ཨའི་བ་ཀི་སྡུག་བསྔལ་དུ་ཅོ་ཉི་རང་ཕན་ཆ་འུ་ཉུ་སེ་ལེ་ཀ་འཁོར་བའི་ཉེས་དམིགས་ཉི་ལས་རྒྱུ་འབྲས་ཡེ་ཁན་ཁེ་པོ་ཤོ་གཙོ་བོ་རང་ག་དབང་ཆ་མ་བ་ཨ་ཡེག་པ་ཀ་རྩ་ཚིག་གི་བ་ལ་ལས་རྒྱུ་འབྲས་ཀ་ཐུང་ཀེ་ཨ་ཉི་རང་སྟེང་ག་ལས་རྒྱུ་འབྲས་ཀི་ཧང་དང་རང་སྟེང་ག་ལས་དང་ཧང་དང་འུ་ཉུ་ཀ་ཐུང་ཀེ་ཉི་རོགས་ཀྱི་བང་ཆེ་རེ་མ་གཏོགས་རང་ག་དགའ་དང་གི་གནམ་ས་མི་མན་ཆ་ཨ་ནི་འུ་ཉུ་ག་གི་བ་ལ་གཙོ་བོ་འུ་ཉུ་བ་ཨོམ་ཁྲིད་བྱེད་ཤིང་བྱེད་པ་ནས་བ་བླ་མ་དང་མཁན་པོ་བབ་ཀྱི་ནས་བ་ཞུ་ཡི་ཨ་ནི་ལགས་སོ། གསོལ་འདེབས་དང་ཕིན་ཆ་ཉིན་ནམ་ཆ།